ངག་ཡིད་གསུམ་གཅིག་ཏུ་བསྡོམས་ནས་དེ་ནི་ཆོས་ཀྱི་ཚུལ་ལ་འཇུག་པར་བྱེད་པ་ནི་ཞེ་དྲག་གལ་ཆེན་པོ་རེད། ཉི་མ་རེ་རེ་བཞིན་དུ་ད་སེམས་ཀྱི་རྣམ་གཡེང་གི་དབང་དུ་འགྲོ་དུས་ཨ་ནི་ཅིག་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་གི་ཉོན་མོངས་པའི་རྣམ་གཡེང་འཁོར་བ་ལ་འཁོར་བ་ཐོག་མེད་ནས་བཟུང་ད་ལྟ་ཆོས་སྒྲུབ་རྒྱུ་སྒྲུབ་མིན་ལ་ཡང་ཨ་ནི་སེམས་རང་དབང་མེད་པར་ཉོན་མོངས་པའི་འཁོར་བ་རུ་འགྲོ་ཡོང་དུས། དེ་ནི་ཅིག་ཆོས་ཐོབ་ལོ་སྒྲུབ་ལོ་གོ་ལོ་ཙམ་ཞིག་མ་གཏོགས་ད་ནི་སེམས་རྒྱུད་ལ་ཡང་ཚུར་སྦྱར་མ་ཐུབ་ཡོང་དུས་ཆོས་ཀྱི་རྒྱུད་ལ་ཡང་ཕན་ཐོགས་ཡ་དཀའ་ལས་ཁག་པོ་ཡིན་པ་རེད། ད་འཇིག་རྟེན་གྱི་ཁམས་སུ་སངས་རྒྱས་འབྱུང་བར་དཀའ་བ། སངས་རྒྱས་འབྱུང་ན་ཡང་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དེ་དཀའ་ལས་ཁག་པོ། སངས་རྒྱས་ཀྱི་བསྟན་པ་གནས་ན་ཡང་དེ་ཡི་རྗེས་སུ་དད་པས་ཅིག་འཇུག་པར་དེ་ཡང་དཀའ་ལས་ཁག་པོ་དེ་འདྲ་ཞིག་ཡིན་པ་ཡིན་དུས་ད་ད་རིང་མི་ལུས་ཐོབ་པའི་སྐབས་ལ་ཡང་དེ་ནི་ཅིག་ཆོས་མ་བསྒྲུབ་ན་མ་བསྒྲུབ་རེད། དང་པོ་ནས་སོ་སོའི་གདམ་ག་རེད། ཆོས་བསྒྲུབས་ནས་ཆོས་ཀྱི་རྗེས་སུ་འཇུག་ཚར་བའི་རྗེས་ལ་དེ་ནི་ཆོས་སྒྲུབ་པ་དེ་ཡང་ཆོས་རྣམ་དག་ཅིག་སྒྲུབ་ཀྱི་ཡིན་ན་དུས་ཚོད་འཕྲོ་བརླག་མ་འགྲོ་བ། ཚེ་འདི་ལ་ཡང་ཕན་པ། ཚེ་ཕྱི་མ་ལ་ཡང་ཕན་པ། ད་ག་ནང་བཞིན་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ཡག་གི་ནུས་པ་འདི་དེ་ནི་ཆོས་དེ་སེམས་ཀྱི་གཏིང་ནས་ཅིག་གི་ཞེ་ཐག་པ་ནས་ཆོས་སྒྲུབ་ཡག་འདི་ཞེ་དྲག་གལ་ཆེན་པོ་རེད་མ་གཏོགས་ད་དུས་ཚོད་ཕར་སྐྱེལ་ཡག་བཟོ་འདྲ་བོ་བྱས་ནས་ཅིག་ཉི་མ་ཕུད་ཡག་དང་། བདུན་ཕྲག་ཕུད་ཡག་དང་ཟླ་བ་ཕུད་ཡག་ཅིག་གི་བསམ་བློ་བཏང་པ་ཡིན་ན་ཕན་གྱི་ཡོད་མ་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡབ་སྲས་མཇལ་བའི་མདོ་བའི་ནང་ལོགས་ལ་ཡང་། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་། དེ་བཞིན་བསྟན་ལ་དད་པ་ཐོབ་པར་དཀའ། མི་ཡི་སྲིད་པ་རྙེད་པར་དཀའ་བས་ན། རྒྱལ་བ་རྣམས་ཀྱི་བསྟན་ལ་རབ་བརྩོན་གྱིས་གསུངས་འདུག་བ། དེ་ཡིན་དུས་ད་དེ་ཡབ་སྲས་མཇལ་བའི་མདོ་ནང་ལ་གསུངས་ཡོད་རེད། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་། དང་པོ་དེ་སངས་རྒྱས་འཇིག་རྟེན་གྱི་ཁམས་སུ་འབྱུང་བ་ཡང་དཀའ་བ་རེད་གསུངས་པ་རེད། དེ་ག་དུས་ཡིན་ན་ཡང་ཡོང་མི་འདུག་བ། དེ་ཡིན་དུས་གཅིག་གི་དཀའ་བ་ཡིན་པ་རེད། སངས་རྒྱས་འབྱུང་བ་ཟེར་བའི་སྐབས་སུ་དང་པོ་སངས་རྒྱས་འཇིག་རྟེན་གྱི་ཁམས་སུ་བྱོན་པ་དཀའ་བ། ཡུན་དུ་གནས་པ་ཟེར་དུས་སངས་རྒྱས་གལ་སྲིད་འཇིག་རྟེན་གྱི་ཁམས་སུ་བྱོན་ནས་ཆོས་ཀྱི་རིམ་པ་འཁོར་ལོ་དེ་ཆོས་ཀྱི་འཁོར་ལོའི་རིམ་པ་དེ་ཚོ་བསྐོར་བ་ཡིན་ན་ཡང་དེ་ནས་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་སུ་ཡུན་རིང་དུ་གནས་པ་དེ་ཡང་ཁག་པོ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ལྷ་ཁང་རྫིག་པོ། དགོན་པ་རྫིག་པོ་དང་དེ་གི་གྲྭ་ཚང་མང་པོ་ཡོད་བསྡད་པ་ཙམ་ཞིག་ལ་ད་སངས་རྒྱས་ཀྱི་བསྟན་པ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་སངས་རྒྱས་ཀྱི་བསྟན་པ་འདི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་དབྱིག་གཉེན་གྱིས་གསུངས་པ་ནང་བཞིན་དང་པོ་གཞི་ཚུལ་ཁྲིམས་ལ་གནས་པ་བྱས། དེའི་སྟེང་དུ་ཐོས་པ། དེའི་སྟེང་དུ་བསམ་པ། དེའི་སྟེང་དུ་སྒོམ་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཅིག་གི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་བ་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་རྣམ་དག་རེད། ད་དེ་འདྲའི་ཅིག་འཇིག་རྟེན་གྱི་ཁམས་ལ་དཀོན་པོ་ཆགས་ན། དེ་ནི་སངས་རྒྱས་ཀྱི་བསྟན་པ་འཇིག་རྟེན་གྱི་ཁམས་སུ་ཡོད་ཀྱང་ཡུན་རིང་དུ་གནས་ཀྱི་མ་རེད། དེ་དཀའ་བ་རེད་གསུངས་པ་རེད། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་ཟེར། ད་དང་ཟེར་ཚིག་དེ་གིས་དཀའ་བ་རེད་གསུངས་ཡོད་རེད། སངས་རྒྱས་འབྱུང་བ་དཀའ་བ། སངས་རྒྱས་འབྱུང་ན་ཡང་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་པ་དཀའ་བ་རེད། དེ་བཞིན་བསྟན་ལ་དད་པ་ཐོབ་པར་དཀའ་ཟེར། ད་སངས་རྒྱས་ཀྱི་བསྟན་པ་ལ་དད་པ་ཟེར་བ་དེ་དད་པ་ཟེར་བ་དེ་སྐྱབས་སུ་མཆིའོ་ཟེར་ཐལ་མོ་སྦྱར་བ་ཙམ་ཅིག་དང་ཅིག་གི་མིག་གདངས་ནས་ཅིག་ད་ཅིག་རྩ་བ་ཆེན་པོ་རེད། བྱིན་རླབས་ཆེན་པོ་རེད། གཞན་དང་མ་འདྲ་བ་རེད་བསམ་པ་ཙམ་ཞིག་མ་ཡིན་པ། དད་པ་ཟེར་འདི་སྐབས་སུ་དད་པ་དེ་ཤེས་ནས་དད་པ་ཐོབ་པ་གསུངས་ཡོད་རེད། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དྲངས་པའི་དེ་ནི་སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ན་ཕན་པ་ག་རེ་ཡོད། སངས་རྒྱས་ཀྱི་བསྟན་པའི་སྒོ་ལ་ཞུགས་ནས་ཉམས་སུ་ལེན་ཚུལ་གྱི་རིམ་པ་དེ་ག་འདྲ་ཞིག་ཡིན། ཉམས་སུ་ལེན་ཚུལ་གྱི་རིམ་པ་དེ་ལ་བརྟེན་ནས་མཐར་དེ་ནི་སངས་རྒྱས་ཀྱི་བསྟན་པ་རྣམ་དག་དེ་ག་འདྲ་ཅིག་གི་ཐོག་ནས་བདག་དང་གཞན་སེམས་ཅན་མང་པོ་ཅིག་ལ་ཡང་ཕན་ཐོགས་ཡ་དེ་ག་འདྲ་ཅིག་ཐོག་ནས་ཡོང་གི་ཡོད་པ་བསམ་བློ་དེ་དེ་ག་ཟེར་ནས་ཅིག་ཡིད་དཔྱོད་དང་གོ་བ་གི་ཐོག་ནས་བསམ་བློ་བཏང་པ་ཙམ་མ་ཡིན་པ་ཤེས་ནས་དད་པ་ཐོབ་པ་རེད། དེ་འདྲ་གི་དད་པ་དེ་ཡང་དཀའ་ལས་ཁག་པོ་རེད་གསུངས་ཡོད་རེད། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་། དེ་བཞིན་བསྟན་ལ་དད་པ་ཟེར་དུས་དད་པ་ཟེར་ཡ་དེ་སྤྱིར་དད་པ་མ་ཡིན་པ། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་དྲངས་པའི་དད་པ་དེ་ཡིན་ན་དད་པ་རྣམ་དག་རེད། རྣམ་དཔྱོད་ཀྱི་ཤེས་རབ་ཀྱིས་མ་དྲངས་ན་དད་པ་དེ་དད་པ་ཙམ་པོ་བ་རེད། དད་པ་རྣམ་དག་ཡོང་གི་མ་རེད། ག་རེ་ཟེར་ན་དེ་འདྲ་བའི་དད་པ་དེ་རྐྱེན་ལ་རག་ལས་པ་རེད། རྐྱེན་ལ་རག་ལས་པ་ཡིན་དུས་སྐབས་སྐབས་སུ་དད་པ་ཡོད་པའི་ཚུལ། སྐབས་སྐབས་སུ་དད་པ་མེད་པའི་ཚུལ་ལ་སོགས་པ་དེ་འདྲ་གི་འགྱུར་ལྡོག་མང་པོ་ཅིག་འགྲོ་ཡ་ཡོད་པ་དེ་རྐྱེན་ལ་རག་ལས་པ་རེད། རྐྱེན་ལ་རག་ལས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་རང་ཉིད་ལ་ཤེས་ནས་དད་པ་ཐོབ་པའི་གི་རྣམ་དཔྱོད་ཀྱི་ཤེས་རབ་མེད་པ་ཡིན་དུས། ཤེས་རབ་ཀྱིས་དྲངས་པའི་དད་པ་མེད་པ་ཡིན་དུས་ཁོ་རྐྱེན་ལ་རག་ལས་འགྲོ་གི་རེད། དེ་འདྲ་ཡིན་དུས་ད་སངས་རྒྱས་ཀྱི་བསྟན་པ་རྣམ་དག་ལ་ཡང་ང་ཚོས་ཤེས་ནས་དད་པ་ཐོབ་པ་ཅིག་ཡོད་པ་ཡིན་ན་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ལ་ཡང་རྐྱེན་ལ་རག་མ་ལས་པ་ཅིག་གི་ཐོག་ནས་ཅིག་གི་བདེ་སྡུག་བཟང་ངན་རྐྱེན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་དེ་ནི་འགྱུར་ལྡོག་འགྲོ་ཡ་མེད་པ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་སྐྱེ་ཤེས་ནས་དད་པ་ཐོབ་པ་དེ་ཁག་པོ་རེད་ཟེར་གསུངས་ཡོད་པ་ད། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་ཟེར་ཚིག་དང་པོ་བྱས། གཉིས་པ་དེ་དེ་བཞིན་ཟེར་དེ་བཞིན་དུ་བསྟན་ལ་དད་པ་ཐོབ་པར་དཀའ། མི་ཡི་སྲིད་པ་རྙེད་པར་དཀའ་བས་ན། དལ་འབྱོར་གྱི་མི་ལུས་རིན་པོ་ཆེ་ད་ང་ཚོ་ཚང་མས་རྟག་པར་བཤད་ཀྱི་ཡོད། མི་ལུས་ཟེར་དེ་ཐོབ་དཀའ་ལས་ཁག་པོ་རེད། གཉིས་རེད་གཉིས་རེད་གསུམ་ད་ལྟ་རྒྱུ་དཔེ་གྲངས་མང་པོ་ཅིག་བགྲངས་ནས་རྒྱུ་མཚན་ཤེས་ཀྱི་ཡོད་རེད། དེ་ཡིན་ན་ཡང་མི་ལུས་ཐོབ་བཞིན་དུ་མི་ལུས་རྣམ་དག་ཐོབ་བཞིན་དུ་དུས་ཚོད་འཕྲོ་བརླག་བཏང་མཁན་མང་པོ་ཡོད་པ་རེད། དཔེ་ཆ་ལྟ་ཡིན་ཟེར་གྱི་ཡོད་རེད། བཤད་གྲྭའི་ནང་ལ་དཔེ་ཆ་ལྟ་ཡིན་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་དཔེ་ཆ་ལྟ་ཡ་དེ་བདག་འཛིན་གྱི་གཉེན་པོ་ལ་འགྲོ་དགོས་ཀྱི་ཡོད་རེད་དེ། དེ་བདག་འཛིན་གྱི་གཉེན་པོ་འགྲོ་རྒྱུའི་ཚབ་ལ་བདག་འཛིན་གྱི་ཁ་སྣོན་ལ་ཡང་འགྲོ་ཡ་གི་ཉེན་ཁ་ཡོད་པ་རེད། མཚམས་རི་ཁྲོད་བྱས་ནས་ལོ་གསུམ་ཕྱོགས་གསུམ་ལ་སོགས་པ་དང་། ད་ཅིག་ཚེ་དང་སྒྲུབ་པ་སྙོམས་པའི་ཉམས་ལེན་བྱས་ནས་གནས་གཡའ་རི་གངས་རི་རྫ་རི་ལ་སོགས་པ་རྣམས་སུ་ལ་ཡ། དེ་ནས་ཅིག་ཉིན་མཚན་སྦྲེལ་བྱས་ནས་ཅིག་དཀའ་བ་སྲོག་དང་བསྡོས་ལུས་སྲོག་རྡུལ་དུ་བརླག་བྱས་ནས་ཉམས་ལེན་བྱེད་མཁན་ཡོད་རེད་དེ། ཡིན་ན་ཡང་ཅིག་འགག་ལ་ཐུག་ཡོང་པའི་སྐབས་སུ་ལ་དཀའ་ལས་ཁག་པོ་ཞིག་འདུག་ག། དེ་འདྲ་ཡིན་དུས་ཉོན་མོངས་པ་ཟེར་ཡ་དེ་སླེབས་ཡོང་དུས་དཀའ་ལས་ཁག་པོ་ཡོད་པ་རེད། དེ་ཡིན་དུས་ད་ཚེ་རབས་འཁོར་བ་ཐོག་མེད་ནས་བག་ཆགས་ཟེར་ཡ་དེ་གོམས་དྲགས། བག་ཆགས་དེ་མཐུག་དྲགས། བག་ཆགས་དེ་རླབས་ཆེ་དྲགས་པའི་ནུས་པ་ལ་བརྟེན་ནས་མི་ཚེ་གཅིག་གི་ནང་ལོགས་ལ་ཡ་ང་ཚོ་ད་ཆུ་ཚོད་24་ནང་ལོགས་ལ་ཆུ་ཚོད་ད་དྲུག་བདུན་བཞི་ལྔ་ཅིག་ལ་སློབ་སྦྱོང་བྱེད་ཀྱི་ཡོད་རེད། ཉམས་ལེན་བྱེད་ཀྱི་ཡོད་རེད། ད་དེའི་ཁྲོད་དེ་ཁ་ཡེངས་མིག་ཡེངས་བྱས་ད་ཕར་འགྲོ་ཚུར་འགྲོ་སྐད་ཆ་བཤད་དེ་འདྲ་ཟེར་ཆགས་སྡང་ཁོ་རང་གི་ཁོག་པ་ལ་འགྲོ་བསྡད་པ་ཞིག་རེད་མ་གཏོགས། སྔོན་གྱི་བླ་མ་གོང་མ་ཚོ་གིས་དཀའ་བ་བརྒྱ་ཕྲག་སྲོག་དང་བསྡོས་ནས་ལྷག་པར་དུ་རྗེ་བཙུན་མི་ལ་རས་པ་ལྟ་བུ་དང་རྒྱལ་བ་ཡང་དགོན་པ་ལྟ་བུ་གིས་དེ་ནི་ཅིག་སྐུ་ཚེ་ཁོ་རང་ཉམས་ལེན་གྱི་ནང་ལོགས་ལ་ཡོད་པ་སྒྲིལ་བྱས་ནས། མདོར་ན་ཅིག་གི་ཉིན་མཚན་ཟེར་གཡོ་བ་མེད་པར་ཁོ་དུས་དང་རྣམ་པ་ཀུན་ཏུ་ཁོ་ཉམས་ལེན་ཁོ་རང་གི་ཐོག་ནས་སེམས་ལ་བརྟན་པ་མ་ཐོབ་པའི་བར་དུ་སྒྲོ་འདོགས་ནང་ནས་མ་ཆོད་པའི་བར་དུ་ཉམས་ལེན་ལ་བརྟན་པ་མ་ཐོབ་པའི་བར་དུ་ལ་ཡང་ཉམས་ལེན་གནང་བ་རེད། ང་རང་ཚོ་དུས་ཚོད་བགོ་བཤའ་རྒྱབ་བྱས་ནས་ཉལ་ཡའི་དུས་ཚོད་ཅིག་ནི་ཟ་མ་ཟ་ཡའི་དུས་ཚོད་ཅིག་སྐད་ཆ་བཤད་ཡའི་དུས་ཚོད་ཅིག་འོ་དེ་ནས་ཕར་ཚུར་འགྲོ་ཡ་གི་དུས་ཚོད་ཅིག་བྱས་ནས་ད་དུས་ཚོད་བགོ་བཤའ་མང་པོ་ཅིག་བརྒྱབ། མང་ཆེ་བ་དེ་ཁ་ཡེངས་མིག་ཡེངས་རྣམ་གཡེང་གི་ནང་དུ་ཕར་བཏང་། དེ་ནས་ཆུ་ཚོད་གཅིག་གཉིས་ཙམ་ཞིག་ལ་ད་ཉམས་ལེན་བྱེད་པའི་སྐད་ཆ་རེད། དེ་ཡང་ཉམས་ལེན་གནད་དུ་འགྲོ་ཐུབ་མ་ཐུབ་སྐད་ཆ་འདི་དཀའ་ལས་ཁག་པོ་རེད། བརྟག་དཔྱད་བཏང་པ་ཡིན་ན། ད་དེ་འདྲའི་གཅིག་གི་གནས་སྟངས་ཀྱི་ནང་ལོགས་ལ་ཚུལ་དེ་འདྲ་བ་གཅིག་གི་ངང་ལ་ཡ་བསྡད་བསྡད་པ་ཡིན་དུས་དེ་ནས་ཆོས་མཐར་ཕྱིན་པ་དེ་དཀའ་ལས་ཁག་པོ་རེད། ཆོས་རྒྱུད་ལ་འབྱོར་ཡ་དེ་དཀའ་ལས་ཁག་པོ་རེད། ད་ང་ཚོ་གིས་དཔེ་ཆ་མང་པོ་བལྟས་པ་ཡིན། ཉམས་ལེན་མང་པོ་བྱས་པ་ཡིན། བླ་མ་མང་པོ་བསྟེན་པ་ཡིན། གདམས་ངག་མང་པོ་ཞུས་པ་ཡིན་ཟེར་ཡ་ཅིག་གྲངས་ཀ་རྒྱག་པ་བྱས་པ་ཙམ་ཞིག་རེད་མ་གཏོགས། ཞུས་པ་དང་ཐོབ་པ་དེ་ང་རང་ཚོའི་སེམས་ལ་ཚུར་སྦྱར་བྱས་ནས་དངོས་གནས་དྲང་གནས་ཀྱི་ཅིག་བླ་མའི་གདམས་ངག་སེམས་ཐོག་ལ་བཞག་དགེ་བའི་བཤེས་གཉེན་གྱི་གདམས་ངག་སེམས་ཐོག་ལ་བཞག་ནས་མྱོང་བ་ནང་ནས་ཐོབ་པ་ཅིག་ཡོང་དགོས་ཀྱི་ཡོད་རེད་དེ། དེ་དཀའ་ལས་ཁག་པོ་འདུག་བ། དེ་ཡིན་པའི་རྟགས་དེ་སོ་སོའི་ཅིག་ད་སྒྲུབ་བྱེད་མང་པོ་བཀོད་དགོས་ཡ་གང་ཡོད་མ་རེད། སོ་སོ་སོས་བསམ་བློ་བཏང་ན་སྒོ་རྐྱེན་ཅིག་འཕྲད་ཡོང་པའི་སྐབས་སུ་ལ་དེ་ནས་ཆོས་པའི་མཚང་དེ་འདོན་ཡོང་གི་ཡོད་རེད། རྐྱེན་འདྲ་མི་འདྲ་མང་པོ་འཕྲད་ཡོང་གི་རེད། དེ་འཕྲད་པའི་སྐབས་སུ་སྒོ་རྐྱེན་ཐུག་ཐུབ་ཡོད་མ་རེད། ད་གདམས་ངག་གི་ནང་ལ་ཡ་རྐྱེན་ཐུག་པ་ཟེར་ཡོད་རེད། རྐྱེན་ཐུག་པ་ཟེར་ཡ་དེ་ཕྱག་རྒྱ་ཆེན་པོ་དང་རྫོགས་པ་ཆེན་པོའི་གི་ཉམས་ལེན་གྱི་ནང་ལ་ཡ་རྐྱེན་ཐུག་ཟེར་ཡ་དེ་རྐྱེན་ག་འདྲ་ཞིག་བྱུང་པ་ཡིན་ན་ཡང་རྐྱེན་བཟང་ངན་ག་འདྲ་ཞིག་བྱུང་པ་ཡིན་ན་ཡང་དེའི་རྐྱེན་དབང་དུ་མ་ཤོར་བ་བྱས་ནས་རྐྱེན་དེ་ལམ་དུ་ཁྱེར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དེ་ཐུབ་ན་དེ་ལ་རྐྱེན་ཐུག་པ་ཟེར་མིང་དེ་བཏགས་ཀྱི་ཡོད་རེད། མན་ངག་རིང་ལུགས་ལ། ད་རྐྱེན་དེ་མ་ཐུག་ཡོང་དུས་གཅིག་གིས་སོ་སོ་གཅིག་པུ་བསྡད་པའི་སྐབས་སུ་སྒོ་བརྒྱབ། སྒོ་དེ་བསྡམས། སྒེའུ་ཁུང་དེ་བསྡམས། ཨ་ནི་གཅིག་དེ་རིང་གི་གནས་སྐབས་ལ་གཅིག་འདུག་བསམ་ས་འདྲ་ཞིག་ངས་ཉམས་ལེན་ཅིག་ཡོང་གི་འདུག་བསམ་ས་འདྲ་བོ་ཞིག་ཡོད་རེད་དེ། ཡིན་ན་ཡང་གཅིག་ཕྱི་ལ་ཕར་འགྲོ་མི་ལ་མཉམ་དུ་སྐད་ཆ་བཤད། གཅིག་གི་འཇིག་རྟེན་གྱི་ཐ་མལ་པའི་སྤྱོད་ལམ་ནང་ལ་འཇུག་ཡོང་དུས་རྐྱེན་འདྲ་མིན་སླེབས་ཡོང་དུས་རྐྱེན་དེ་གི་དབང་དུ་འགྲོ་ཡོང་དུས། སྔོན་གཅིག་གིས་བསྒྲུབས་པ་ཡིན། ཉམས་ལེན་བྱས་པ་ཡིན། སེམས་ངོ་མཐོང་སོང་ངོ་བོ་མཐོང་སོང་ཟེར་བཤད་བསྡད་ཡ་དེ་ཚོ་རེད་དེ། དེ་ནི་རྐྱེན་དེ་འདྲ་ཅིག་གི་ནང་དུ་འགྲོ་བསྡད་ཡོད་རེད། རྐྱེན་དེ་གི་དབང་དུ་ཉམས་ལེན་དེ་དེ་ནི་ཅིག་གི་ད་ཤོར་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་གདམས་ངག་ཟེར་ཡ་དེ་རྐྱེན་ཐུག་ན་གདམས་ངག་རེད། རྐྱེན་ལ་མ་ཐུག་ན་གདམས་ངག་ཆགས་ཀྱི་ཡོད་མ་རེད། འོ་དེ་རེད། དཔེ་ཆ་མང་པོ་བརྩིགས་བསྡད་པས་ཕན་གྱི་ཡོད་མ་རེད། པོ་ཏི་མང་པོ་ཅིག་བརྩིགས་བཞག་པས་ཕན་གྱི་ཡོད་མ་རེད། ཐོ་མང་པོ་ཅིག་བརྒྱབ་བཞག་ནས་ངས་གཅིག་ཞུས་པ་ཡིན་གཉིས་ཞུས་པ་ཡིན་ཟེར་ཐོ་མང་པོ་ཅིག་བརྩིགས་བརྒྱབ་བཞག་ན་ཡང་ཕན་ཐོགས་མེད་པ་རེད། བརྒྱབ་པས་ཕན་གྱི་མི་འདུག་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ཡབ་སྲས་མཇལ་བའི་མདོ་ལས་གསུངས་པ་ནང་ལྟར་གྱི་མི་ལུས་ཐོབ་དཀའ་ལས་ཁག་པོ་ཡིན་པ་དེ་ང་རང་ཚོ་རྒྱུ་མཚན་དེ་གོ་སྐབས་དམ་འཛིན་བྱས་ནས། དེ་ནས་ཅིག་མི་ལུས་ཐོབ་དཀའ་བ་ཡིན་པ་རེད། ཐོབ་ན་ཡང་རྟག་པ་བརྟན་པ་གང་ཡང་ཡོད་མ་རེད། འཆི་བའི་རྐྱེན་མང་བ་དང་གསོན་པའི་རྐྱེན་ཉུང་བ་རེད། འཆི་རྐྱེན་ངེས་མེད་རེད། ད་ལྟ་གཟུགས་པོ་ཐང་པོ་ཡོད་བདེ་པོ་ཡོད་བསམ་བསྡད་ནས་ཅིག་གི་སྐྱོན་མི་འདུག་བསམ་བསམ་ཞིག་ཡོང་གི་རེད་དེ། ཡིན་ན་ཡང་ཁོ་རྐྱེན་ཟེར་ཡ་དེ་གློ་བུར་བ་ཡིན་པ་ཡིན་པའི་སྐབས་སུ་ཅིག་གི་ནང་ལོང་ཚང་ལོང་མེད་པ་དེ་འདྲ་ཞིག་ནས་ད་ཚེ་སྲོག་ཤོར་མཁན་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཆོས་པ་ཅིག་ཡོང་བ་ནས་བསམ་བློ་བཏང་པ་ཡིན་ན། དུས་ཚོད་དེ་ལ་དམ་འཛིན་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ་རེད་གསུང་གི་ཡོད་རེད། ད་ང་ཚོ་སེམས་རྣམ་གཡེང་དབང་དུ་འགྲོ། ཁ་གཡེང་མིག་གཡེང་བྱས། ཡར་རེད་ཟེར་ལ་མར་རེད་ཟེར། ད་ཆོས་པ་ནང་ལོགས་ལ་ཡ་སྐད་ཆ་འདྲ་མི་འདྲ་མང་པོ་ཡོད་རེད། དེ་ག་ནང་བཞིན་གྱི་ཆགས་སྡང་དེ་ཡང་ཆོས་པའི་ནང་ལ་མང་པོ་སླེབས་ཀྱི་ཡོད་རེད། ཕྲག་དོག་ཡང་ཆོས་པའི་ནང་ནས་མང་པོ་སླེབས་ཀྱི་ཡོད་རེད། མཚམས་པ་ཅིག་ཡིན་ན་ཡང་མཚམས་པ་ནང་ཕན་ཚུན་ལ་ཡང་ཕྲག་དོག་མཚམས་པ་ནང་ཕན་ཚུན་ལ་ཡང་འགྲན་སེམས་མང་པོ་ཅིག་ཡོང་གི་ཡོད་རེད། དཔེ་ཆ་བ་ཡིན་ན་ཡང་དཔེ་ཆ་ལྟ་མཁན་ནང་ལོགས་ལ་ཡང་ལུང་དང་རིགས་པ་རྣོ་མ་རྣོ་གི་ཁྱད་པར་ལ་བརྟེན་ནས་གཅིག་གིས་གཅིག་ལ་ཡང་འགྲན་སེམས་ཕྲག་དོག་མང་པོ་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོ་རེད་དེ། ང་ཚོ་དགོས་པའི་སྐབས་སུ་ལ་གདམས་ངག་དེ་ཁྱེར་མ་ཤེས་ན། ངོ་གདམས་ངག་མང་པོ་ཅིག་ཞུས་པ་ཡིན་ཟེར་ན་ཕན་ཐོགས་མི་འདུག་བ། ད་འགག་ལ་ཐུག་པའི་སྐབས་སུ་ང་ཚོ་དེ་ད་ཏག་ཏག་དྲན་ཐུབ་དགོས་ཡོད་རེད། འགག་ལ་ཐུག་པའི་སྐབས་སུ་ལ་དྲན་ཐུབ་དགོས་ཡོད་རེད། བསམ་ཐུབ་དགོས་ཡོད་རེད། ལག་ཏུ་ལེན་ཐུབ་དགོས་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་སངས་རྒྱས་གསུངས་པ་ནང་ལྟར་བྱས་ནས། འོ། མི་ཡི་སྲིད་པ་རྙེད་པར་དཀའ་བས་ན། མི་ཡི་སྲིད་པ་དེ་རྙེད་དཀའ་ལས་ཁག་པོ་རེད། ད་ད་རེས་ལན་གཅིག་ཐོབ་པ་རེད། ག་དུས་ཡིན་ན་ཡང་ཐོབ་ཡ་མེད་པ་ཅིག་རེད། དེ་འདྲ་ཡིན་དུས་ཚེ་རབས་མང་པོ་ལ་ཡ་བསགས་རྒྱབ་ཅིག་གི་འབྲས་བུ་ལ་བརྟེན་བྱས་ནས་ད་རེས་མི་ལུས་བཟང་པོ་ཐོབ་པ་རེད། ད་ད་ལྟ་ཐོབ་བསྡད་པའི་སྒང་དེ་ལ་ཡ་ཅིག་སོ་སོ་གི་ཚེ་འདི་དང་ཕྱི་མ་ལ་ཡ་ཕན་ཐུབ་ཡ་གི་ལས་ཀ་ཅིག་བྱེད་ཐུབ་ན་ཁ་ཡོད་ལག་ཡོད་ཀྱི་ཁེ་ཕན་དེ་རེད། དེ་མ་གཏོགས་ད་ད་རེས་མི་ལུས་ཐོབ་བསྡད་པ་དེ་འཕྲོ་བརླག་བཏང་། སླར་ཡང་མི་ལུས་བཟང་པོ་ཅིག་ཐོབ་པར་ཤོག་ཟེར་བྱས་ན་ནི་མི་དེ་ལྐུགས་པ་རེད། རེད་འདུག་བ། ཁོག་པ་ལ་སྙིང་དང་དཔྲལ་བ་ལ་མིག་མེད་པ་དང་གཅིག་པ་རེད། དེ་འདྲ་ཡིན་དུས་ད་ད་ལྟ་ཐོབ་བསྡད་པའི་གི་གོ་སྐབས་འདི་འཕྲོ་བརླག་མ་འགྲོ་བ་བྱས། སངས་རྒྱས་ཀྱི་བསྟན་པའི་རྗེས་སུ་ཞུགས། ཆོས་རྣམ་དག་ལ་ཉམས་ལེན་བྱེད་པའི་སྐབས་སུ་ང་ཚོ་ལ་ཕན་དགོས་ཀྱི་ཡོད་རེད་མ་གཏོགས་དུས་ཚོད་སྐྱེལ་ཡ་བཟོ་འདྲ་བ་བྱས་ནས་ངས་ཁ་ཏོན་ཅིག་བསགས་པ་ཡིན། སྒོམ་ཅིག་བརྒྱབ་པ་ཡིན། ཆུ་ཚོད་2་རེ་ངས་ཉི་མ་རེ་རེ་ལ་ཆུ་ཚོད་2་རེ་2་རེ་སྒོམ་རྒྱག་གི་ཡོད། ཆུ་ཚོད་3་3་སྒོམ་རྒྱག་གི་ཡོད་ཟེར་དེ་ཁྲལ་བཟོ་འདྲ་བྱས་ན་ཕན་ཐོགས་མི་འདུག་བ། དེ་ཁྲལ་རེད། ཅིག་མ་བྱེད་རང་བྱེད་བཟོ་འདྲ་ཅིག་རེད། ཅིག་དེ་ལུགས་སྲོལ་འདྲ་པོ་ཆགས་འགྲོ་བ་རེད། ད་དེ་མ་རེད། ཆུ་ཚོད་2-3་སྐད་ཆ་གང་ཡང་ཡོད་མ་རེད། སྐར་མ་5་ལ་སྒོམ་པ་ཡིན་ན་རེད། ཆུ་ཚོད་ཕྱེད་ཀ་ལ་ཉམས་ལེན་བྱས་པ་ཡིན་ན་རེད། གང་ལྟར་ཕན་དགོས་ཡོད་རེད། སེམས་ཐོག་ལ་ཕན་དགོས་ཡོད་རེད། ངས་འདི་འདྲ་ཞིག་སྒོམ་པ་ཡིན། ངས་གདམས་ངག་འདི་འདྲ་ཞིག་ཞུས་པ་ཡིན། ད་རྐྱེན་ཅིག་སླེབས་ཡོང་དུས་ཕན་ཐོགས་འདི་འདྲ་ཞིག་འདུག་སྔར་ངས་རྐྱེན་ཐུབ་ཀྱི་མེད། ད་ད་ལྟ་གདམས་ངག་སྒོམ་བཞིན་སྒོམ་བཞིན་ཉམས་ལེན་བྱེད་བཞིན་བྱེད་བཞིན་ངས་རྐྱེན་ཐུབ་ཀྱི་འདུག་བསམ་པའི་གི་སོ་སོ་སེམས་ལ་ཡ་གདེང་འཇོག་དང་སྤོབས་པ། ཡིད་ཆེས་ཅིག་སླེབས་ཐུབ་པ་ཡིན་ན་ཆོས་སྒྲུབ་པའི་རྟགས་དེ་རེད། གསོན་རྟགས་དེ་གལ་ཆེན་པོ་རེད་ཟེར་ཡ་དེ་རྟག་པར་ཇོ་བོ་བཀའ་གདམས་པའི་ལུགས་ལ་ཡང་ཆོས་གསོན་རྟགས་གལ་ཆེ་བ་མ་གཏོགས་ཤི་རྟགས་གལ་ཆེན་པོ་མ་རེད་ཟེར་ཡ། ཤི་རྟགས་ཟེར་ཡ་དེ་ང་ཚོ་མང་ཆེ་བ་ཅིག་ཤི་ཚར་བའི་གཞུག་ལ་འཇའ་ཤར་རེད་ཟེར་ཡ། ཅིག་མེ་ཏོག་གི་ཆར་བབས་རེད་ཟེར་ཡ། དེ་ཚོ་རིགས་ཁ་སང་འདྲ་མི་འདྲ་མང་པོ་ཡོང་རེད། དེ་ཚོ་ཏན་ཏན་གང་དུ་འདུག་ག་འོ་དེ་ལ་ནུས་པ་གང་ཡོད་མ་རེད། འཇའ་ཤར་ན་རང་ལ་ཕན་གང་ཐོགས་ཀྱི་མ་རེད། མེ་ཏོག་གི་ཆར་བབས་པ་ཡིན་ན་སོ་སོ་ལ་ཕན་ཐོགས་གང་ཡོད་མ་རེད། དེ་ལ་ད་སོ་སོ་ལ་ཕན་ཐག་ཆོད་རེད། ག་རེ་ཟེར་ན་གསོན་པའི་སྐབས་ལ་ཡ་དེ་ནས་ཆགས་སྡང་གི་རྣམ་རྟོག་དེ་མར་ཉུང་དུ་ཉུང་དུ་འགྲོ་ཐུབ་ཡ། བདག་འཛིན་གྱི་བློ་མང་པོ་དེ་མར་ཉུང་དུ་ཉུང་དུ་འགྲོ་ཐུབ་ཡ། དེ་རེད་བ། ཕྱིན་ཅི་ལོག་པའི་གི་བདེན་འཛིན་གྱི་བློ་དེ་མར་ཉུང་དུ་ཉུང་དུ་འགྲོ་ནས། དེ་ནས་དད་པ་དང་སྙིང་རྗེ། བྱང་ཆུབ་ཀྱི་སེམས། བདག་མེད་པ་རྟོགས་པའི་ཤེས་རབ། ཏིང་ངེ་འཛིན་གྱི་རིམ་པ་ཐམས་ཅད་དེ་ཇེ་གསལ་ཇེ་གསལ་ཇེ་མཐོ་ཇེ་མཐོར་འགྲོ་བ་ཅིག་མཐོང་ན། འོ་བྱིན་རླབས་ཟེར་ན་དེ་རེད། གྲུབ་རྟགས་ཡང་དེ་རེད། རྫུ་འཕྲུལ་སྟོན་དགོས་མ་རེད། གནམ་ནང་འཕུར་དགོས་མ་རེད། ཆུ་ནང་ན་འཛུལ་དགོས་མ་རེད། འོ་དེའི་དགོས་དོན་གང་ཡང་མི་འདུག་ག་ཆུ་ནང་ན་འཛུལ་ཤེས་ན་ཡག་པོ་རེད། མ་འཛུལ་མ་ཤེས་ན་ཆུ་ནང་ན་བྱིང་གི་རེད། ཕན་ཐོགས་ཡོད་མ་རེད། གནམ་ནང་འཕུར་ཨེ་ཐུབ་མ་ཐུབ་བརྟག་པ་ཡང་ཡོད་མ་རེད། རེད་འདུག་བ། དེ་ཚོ་གི་སོ་སོ་གི་ཁུངས་འཁྱོལ་ཡག་གི་ལས་ཀ་གང་ཡང་མ་རེད། ད་ཆོས་སྒྲུབ་པའི་རྟགས་དེ་གྲུབ་རྟགས་སྟོན་ཡག་ཡོད་ན་བདག་འཛིན་འདི་གི་ཐོག་ལ་གྲུབ་རྟགས་སྟོན་དགོས་རེད། རྫུ་འཕྲུལ་སྟོན་ཡག་ཡོད་ན་བདག་འཛིན་འདི་གི་ཐོག་ལ་རྫུ་འཕྲུལ་སྟོན་དགོས་རེད། དེ་སྟོན་ཐུབ་ན་ད་རྫུ་འཕྲུལ་ངོ་མ་དེ་རེད། གྲུབ་རྟགས་ངོ་མ་དེ་རེད། འོ་དེ་འདྲ་ཡིན་དུས་བྱིན་རླབས་ཟེར་ན་ཡང་དེ་རེད། ད་ང་ཚོ་བྱིན་རླབས་ནང་བྱིན་རླབས་ནང་བླ་མའི་བྱིན་རླབས་སེམས་ནང་འཇུག་ཟེར་ཡ་དེ་མ་འདྲ་བ་ཅིག་གི་ཚོར་བ་སྐྱེ་ཡ་གང་ཡོད་མ་རེད། བླ་མའི་བྱིན་རླབས་སེམས་ནང་འཇུག་པ་ལ་གདམས་ངག་ལ་གནད་དུ་བསྣུན་དགོས་རེད། གདམས་ངག་ལ་གནད་དུ་བསྣུན་ཡོང་དུས་བླ་མས་གང་གསུངས་པ་དེ་གི་ཐོག་ལ་ཡ་གཤག་བཅོས་བྱས་ནས་འགྲོ་ཐུབ་དགོས་ཡོད་རེད། བྱེད་ཟེར་ཡ་དེ་བྱེད། མ་བྱེད་ཟེར་ཡ་དེ་མ་བྱེད་སྤང་བྱས་ནས་སྤང་བླང་ཚུལ་བཞིན་དུ་བསྒྲུབས་པ་ཡིན་ན་དེ་གི་ཐོག་ནས་གདམས་ངག་སེམས་ཐོག་ལ་སླེབས་ཐུབ་ཀྱི་རེད། སླེབས་ཐུབ་ཡོང་དུས་སོ་སོ་གི་སེམས་ནང་ལ་མྱོང་བ། འོ་དེ་བྱས་ཡོང་དུས་གདམས་ངག་ལ་བརྟེན་ནས་བླ་མ་སངས་རྒྱས་དངོས་ཀྱི་འདུ་ཤེས་དེ་ག་དུས་ཡོང་ཐུབ་ཡོད་རེད། དེ་མ་གཏོགས་ངའི་བླ་མ་རྩ་བ་ཆེན་པོ་ཡིན་ཟེར་བའི་ཕན་ཐོགས་གང་ཡོད་མ་རེད། རང་ལ་སྒེར་ལ་བཀའ་དྲིན་ཆེན་པོ་ཡིན་པའི་ཐོག་ནས་ཟས་དང་། ད་ག་ནང་བཞིན་གྱི་ཟང་ཟིང་གི་ཐོག་ནས་བཀའ་དྲིན་ཆེན་པོ་ཡིན་པ་ཙམ་ཞིག་གིས་བླ་མ་བཀའ་དྲིན་ཆེན་པོ་ཟེར་གྱི་ཡོད་མ་རེད། ད་བླ་མ་རྗེ་བཙུན་མི་ལ་རས་པས་མར་པ་ལོ་འདྲ་བསྟེན་པ་དང་། མཉམ་མེད་དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་མི་ལ་རས་པ་བསྟེན་པའི་གི་རྣམ་ཐར་དེ་ཚོ་གྲས་དེ་བྱིན་ག་རེའི་ཐོག་ནས་འགྲོ་གི་རེད་ཟེར་ན། བྱིན་རླབས་དེ་དོན་གྱི་བརྒྱུད་པ་རེད། དོན་བརྒྱུད་ཀྱི་བྱིན་རླབས་རེད། དོན་བརྒྱུད་ཀྱི་བྱིན་རླབས་དེ་བླ་མས་ཀྱིས་སློབ་མ་ལ་ཆོས་བཤད། སློབ་མས་ཀྱང་ཉམས་སུ་ལེན། སློབ་མ་དེ་ཡིས་ཡང་སློབ་ལ་ཆོས་བཤད། ཡང་སློབ་དེས་ཀྱང་སློབ་མ་བླ་ན་ལྟར་དུ་བསྒོམས་པས་བླ་མ་རྡོ་རྗེ་འཆང་ནས་བཟུང་སྟེ་ད་ལྟ་རང་གི་རྩ་བའི་བླ་མ་ལ་ཐུག་གི་བར་དུ་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ་ཟེར་ཡ་དེ་ཉམས་ལེན་ཐོག་ནས་ཡོང་བ་རེད། དེ་མ་གཏོགས་ཡ་གི་ཐང་ཀ་ནང་ལ་བྲིས་ཤིང་འདི་བླ་མ་འདི་རེད། འདི་སློབ་མ་འདི་རེད། འདི་བླ་མ་འདི་རེད་ཟེར་གྲངས་ཀ་རྒྱག་ཡ་སྐད་ཆ་མ་རེད་བ། དེ་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་ད་གདམས་ངག་སེམས་ཐོག་ལ་བཞག་ཡོང་དུས་དེ་ནས་བྱིན་རླབས་དོན་བརྒྱུད་ཟེར་ཡ་དེ། བྱིན་རླབས་ཟེར་ཡ་དེ་དེ་ནས་ཅིག་ཕྱིན་ཅི་ལོག་པའི་གི་ལོག་རྟོག་ལས་སུ་མ་རུང་བའི་རྣམ་རྟོག་དེ་ཚོ་དེ་མར་ཉུང་དུ་ཉུང་དུ་འགྲོ། ཡང་དག་པའི་གི་ལྟ་བ་སྒོམ་པ་སྤྱོད་པ་དེ་ཚོ་དེ་ཇེ་ཚོ་ཇེ་ཚོ་སོང་པ་ཡིན་ན་ད་བྱིན་རླབས་དེ་རེད། རྫུ་འཕྲུལ་དེ་རེད། སངས་རྒྱས་རྣམས་ཀྱི་ཐུགས་རྗེའི་བྱིན་རླབས་ཡང་དེ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེའི་བྱིན་རླབས་ཡང་དེ་རེད། དེ་འདྲའི་གི་ཐུགས་རྗེའི་བྱིན་རླབས་དེ་དུས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་དུ་ཡང་སྐུ་འབྲལ་བ་མེད་པ། གསུང་འབྲལ་བ་མེད་པ། ཐུགས་འབྲལ་བ་མེད་པའི་ཐོག་ནས་བྱིན་རླབས་དེ་རང་གི་རྒྱུད་ལ་རྟག་པར་གནས་ཐུབ་ཀྱི་རེད། གནས་ཐུབ་ཀྱི་རེད་ལ། བརྟན་ཐུབ་ཀྱི་རེད་ལ། མ་འོངས་པ་ལ་ཡང་ཁ་ཤས་ཀྱི་སེམས་ཅན་མང་པོ་ཞིག་ལ་ཡང་ཕན་ཐོགས་ཡང་དེའི་ཐོག་ནས་ཡོང་གི་ཡོད་རེད། དེ་ཡིན་དུས་དངུལ་མང་པོ་དགོས་ཡ་དང་། དཔལ་འབྱོར་མང་པོ་དགོས་ཡ་དང་། མིང་སྙན་གྲགས་ཆེན་པོ་དགོས་ཡ་དང་། ཅིག་ལྷ་ཁང་དང་འདུ་ཁང་རྫིག་པོ་དགོས་ཡ་དེ་ཚོ་དེ་ཞེ་དྲག་གལ་ཆེན་པོ་གང་ཡང་མ་རེད། དེའི་ནང་ལ་ཡོད་བསྡད་པའི་ཅིག་ནང་དོན་གྱི་ཐོག་ལ་ཉམས་ལེན་ཁ་ཡོད་ལག་ཡོད་བྱེད་ཐུབ་པ་ཡིན་ན། ད་རྒྱལ་བའི་དགོངས་རྒྱན་རིན་པོ་ཆེ་ལུང་ཐོབ་ནས་མ་འོངས་པ་ལ་ཡང་དེ་ནས་ཅིག་གཞན་ལ་ཡང་ཕན་ཐོགས་ཡོང་ཡ་དེ་ད་ཚུལ་དེ་འདྲ་བ། གཞི་མ་ནོར་བ། ལམ་མ་ནོར་བ་དེ་འདྲ་ཅིག་གི་ཐོག་ནས་དགོངས་པ་བཞེས་ན་ཕན་ཐོགས་ཡོད་རེད། དེ་ལས་ནི་ཚིག་བཞི་པ་དེ་ད་ལྟ་ཡབ་སྲས་མཇལ་བའི་མདོ་ནང་ལ། སངས་རྒྱས་འབྱུང་བ་ཡུན་དུ་གནས་པ་དང་། དེ་བཞིན་བསྟན་ལ་དད་པ་ཐོབ་པར་དཀའ། མི་ཡི་སྲིད་པ་རྙེད་པར་དཀའ་བས་ན། རྒྱལ་བ་རྣམས་ཀྱི་བསྟན་ལ་ལེགས་བརྩོན་གྱིས་ཟེར། ཚིག་བཞི་པ་དེ། རྒྱལ་བ་རྣམས་ཀྱི་བསྟན་ལ་ཟེར། སངས་རྒྱས་རྣམས་ཀྱི་བསྟན་པ་ལ་ཡང་དེ་ནས་ལེགས་པར་བརྩོན་འགྲུས་གྱིས་ཤིག་བརྩོན་པར་གྱིས་ཤིག་སྒྲུབ་པར་གྱིས་ཤིག་ཉམས་སུ་ལེན་པར་གྱིས་ཤིག་གསུངས་པ་རེད། ཚིག་བཞི་པ་དེ། རྒྱལ་བ་རྣམས་ཀྱི་བསྟན་ལ་ལེགས་བརྩོན་ཟེར། ལེགས་ཟེར་ཡ་དེ་ག་རེ། དུས་རྒྱུན་ང་ཚོ་ཕ་སྐད་ལ་ཡག་པོ་ཟེར་གྱི་ཡོད་རེད་པ། ད་ཡག་པོ་ཟེར་ཡ་དེ་འདི་དེ་ག་ཙམ་ཡག་པོ་ཟེར་གྱི་ཡོད་པ། འདི་ལེགས་ཟེར་ཡ་དེ་ཤེས་རབ་རྣམ་པར་དག་པ་ལྟ་བུ་གཅིག་གི་ཐོག་ནས་དཔྱད་པ་རྣམ་པར་ཕྱེ། ཤེས་རབ་རྣམ་པར་དག་པ་གཅིག་གིས་རྒྱུད་དྲངས་པའི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་འཇུག་ཤེས་པ་དགོས་ཀྱི་རེད། ད་དེ་རེད་འདུག་བ། ལེགས་ཟེར་ཡ་དེ་ཚར་མ་ཚིག་ལ་རིམ་པ་ལེགས་ཁ་ས་ལེགས་ཟེར་ཡ་དེ། ལེགས་པ། བཟང་བ། ཡང་དག་པ། ཕུན་སུམ་ཚོགས་པ། མཆོག་ཏུ་གྱུར་པ་ཟེར་གྱི་ཡོད་རེད་བ། ད་དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་ལ་བརྩོན་དགོས་ཀྱི་ཡོད་རེད། བརྩོན་འགྲུས་བྱེད་ཡ་ལ་དེ་ག་ཚོད་ལྐུགས་པ་ཨུ་ཚུགས་བྱས་ནས་བརྩོན་འགྲུས་མ་བྱེད་གསུང་གི་ཡོད་རེད། ཚུལ་དེ་འདྲ་བ་ད་ལྟ་གོང་དུ་བཤད་པའི་གི་ཚུལ་རྣམ་པ་གསུམ་བཤད་འདུག་བ། སངས་རྒྱས་ཀྱི་བསྟན་པ་འབྱུང་དཀའ་བ། བསྟན་པ་འབྱུང་ན་ཡང་གནས་དཀའ་བ། སངས་རྒྱས་ཀྱི་བསྟན་པ་ལ་ཡང་དད་པ་ཐོབ་དཀའ་བ། མི་ཡི་སྲིད་པ་ཐོབ་དཀའ་བ། རྒྱུ་མཚན་དེ་འདྲ་ཐམས་ཅད་ལ་ཡང་ཚུལ་དེ་ལྟ་བུ་ལ་ཡང་ལེགས་པར་དཔྱད་ནས་སངས་རྒྱས་ཀྱི་བསྟན་པ་ལ་འཇུག་པར་གྱིས་ཤིག་ལེགས་ཟེར་དུས་ཤེས་རབ་དགོས་ཀྱི་ཡོད་རེད། ཤེས་རབ་རྣམ་པར་དག་པ་ཅིག་མགོན་པོ་ཀླུ་སྒྲུབ་ཀྱིས་ཡང་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན། དེ་ལྟར་མངོན་པར་བསྒྲུབས་པའི་ཚེ། ཤེས་རབ་ཡོངས་སུ་གཟུང་བར་བྱ་ཞེས་གསུངས་ཡོང་དུས། མཐོང་བ་ཚེ་འདི་ཡི་ཡོན་ཏན་ཡང་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ། མ་མཐོང་ཟེར་བ་ནི་མ་མཐོང་བ་དེ་ཚེ་ཕྱི་མའི་གི་ཡོན་ཏན་རེད། ཕྱི་མའི་ཡོན་ཏན་ཡང་དེ་ནས་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ད་ཤེས་རབ་རྣམ་པར་དག་པ་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་འཇུག་ཤེས་པ་ཅིག་ཡོང་བ་ཡིན་ན་ཕན་ཐོགས་ཡོད་རེད། ད་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ནི་ངས་ཞུ་བའི་རྒྱུ་མཚན་དེ་ཨ་ནི་ཅིག་གི་ཀུན་སློང་བཅོས་ཐབས་ལ་ཐོག་ནས་དེ་རེད་འདུག་བ། ད་ང་ཚོ་དེ་གི་ཆོས་འབྲེལ་ལ་ཡང་ལུས་ཆོས་འབྲེལ་ལ་ཞུགས་པ་ཡིན་ན་ཡང་སེམས་ཀྱི་ཡང་ཅིག་གི་རྣམ་གཡེང་ཁོ་རང་གི་ཐོག་ནས་འདུག་སེ་འགྲོ་བསྡད་པ་ཡིན་ན་དེ་གི་ཕན་གྱི་མི་འདུག་ད་ཕན་གྱི་ཡོད་མ་རེད། ཕན་གྱི་མི་འདུག་ཟེར་དེ་ག་བཤད་བསྡད་པ་མ་ཡིན་པ། མི་ཕན་པའི་ཚུལ་དེ་ཅིག་གསུང་རབ་དགོངས་འགྲེལ་དང་བཅས་པ་ཐམས་ཅད་ནང་ལ་ཡང་ལན་གཅིག་ཙམ་མ་ཡིན་པ་ཡང་ནས་ཡང་དུ་གསུངས་བསྡད་པ་དེ་འདྲ་ཞིག་རེད། དེ་འདྲ་ཡིན་དུས་ད་དེ་ཚོ་ཐམས་ཅད་དེ་ཆོས་མ་བྱས་ན་མ་བྱས་རེད། ཆོས་བྱས་ན་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་འདུག་ཟེར། ཚུལ་དེ་ལ་བརྟེན་ཡོང་དུས་ཆོས་སྒྲུབ་ན་ཡང་སྒྲུབ་ལུགས་དེ་མ་ནོར་བ་ཅིག་དགོས་ཀྱི་འདུག་དེ་བྱས་པ་ཡིན་ན་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡང་ཆོས་སྒྲུབ་པའི་གི་ནུས་པ་དང་ཡོན་ཏན་དེ་རླབས་ཆེན་པོ་ཅིག་དང་ཅིག་གི་ཕན་ཐོགས་རྒྱ་ཆེ་བ་དང་ཚད་མེད་པ་སངས་རྒྱས་རྣམས་ཀྱིས་ཡོང་གི་རེད་ཟེར་གསུངས་པ་དེ་དེ་ག་ཚོད་ཡོང་གི་རེད་ཟེར་སངས་རྒྱས་ཀྱིས་གསུངས་ཡོད་རེད། གསུང་རབ་དགོངས་འགྲེལ་ནང་ལ་གསུངས་ཡོད་རེད་ཟེར་བ་མ་ཡིན་པ། གསུང་རབ་དགོངས་འགྲེལ་ནང་ལ་གསུངས་པའི་གི་དོན་དེ་ང་རང་ཚོ་གི་སེམས་ནང་ངེས་ཤེས་སྐྱེ་དགོས་ཀྱི་འདུག་བ། ཕན་ཐོགས་འདི་འདྲ་ཞིག་འདུག་དགོས་པ་འདི་འདྲ་ཞིག་འདུག་ཉམས་ལེན་བྱས་ན་དངོས་གནས་དྲང་གནས་ཀྱི་ཕན་ཐོགས་འདུག་དེ་ཡང་ལུང་ལ་སྐྱབས་ཞུས། རིགས་པ་ལ་སྐྱབས་ཞུས་ནས་སྒྲུབ་བསྡད་པ་གཅིག་པུ་མ་ཡིན་པ། སྤྱིར་བཏང་ལུང་དང་རིགས་པ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་ག་ལ་ཐུག་པའི་སྐབས་སུ་ལ་ལུང་དང་རིགས་པ་གཅིག་པུ་ལ་སྐྱབས་ཞུས་པའི་ཕན་གྱི་ཡོད་མ་རེད། མྱོང་བ་ཐོན་དགོས་ཀྱི་ཡོད་རེད། མྱོང་བ་འདི་ག་ནས་ཐོན་དགོས་ཟེར་ན་སེམས་ཀྱི་ནང་ནས་མྱོང་བ་ཞིག་སླེབས་དགོས་ཀྱི་ཡོད་རེད། དེ་འདྲའི་གི་མྱོང་བ་དེ་ཤེས་རབ་རྣམ་པར་དག་པ་ཅིག་གིས་དྲང་དགོས་ཀྱི་ཡོད་རེད། དེ་ཡང་ཉིན་མཚན་བསྟུད་མར་ལ་ཡང་བསྒོམས་ནས་ཉམས་སུ་ལེན་ནས་ལྟ་བ་དང་བྲལ་བ། ལྟ་བ་རྣམ་དག་དང་བྲལ་བ། སྒོམ་པ་རྣམ་དག་དང་བྲལ་བ། དེ་འདྲའི་གི་ལྟ་སྒོམ་ཟུང་དུ་འཇུག་པའི་ཐོག་ནས་སྤྱོད་པ་རྣམ་དག་ཅིག་འདྲེན་ཐུབ་ན། དེ་ནས་ཅིག་གི་ཉམས་ལེན་ནང་ཡང་ཚགས་སུ་ཚུད་ཡོང་དུས་སངས་རྒྱས་རྣམས་ལ་མཆོད་པ་ཡང་དེ་རེད། སེམས་ཅན་གྱི་རེ་འདོད་སྐོང་ཡང་དེ་རེད། རང་གི་ཚོགས་བསགས་པ་ཡང་དེ་རེད། སྒྲིབ་པ་སྦྱང་བ་ཡང་དེ་རེད་མ་གཏོགས་ཟུར་དུ་ད་ངས་ཚོགས་བསགས་ཀྱི་ཡོད་ད་ཟེར། ཟུར་དུ་ངས་སྡིག་པ་སྦྱང་གི་ཡོད་ད་ཟེར་དགོས་ཡ་མེད་པ་རེད། ལྟ་སྒོམ་སྤྱོད་པ་ཉམས་ལེན་གྱི་གནད་དུ་དྲིལ་བྱས་ནས་འོ་འདུག་སེ་ལུས་ཀྱི་འགུལ་སྐྱོད། ངག་གི་སྨྲ་བརྗོད། བསམ་བློ་བཏང་ཡ་ཚང་མ་དེ་དེ་འདྲ་ཞིག་ནང་ལ་འགྲོ་ཐུབ་ན་ཚོགས་བསགས་དེ་རེད། སྒྲིབ་སྦྱང་ཡང་དེ་རེད། རྒྱལ་བ་རྣམས་ལ་མཆོད་པ་བླ་ན་མེད་པ་ཡང་དེ་རེད། སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་ཡ་ཡང་དེ་རེད། དེ་ལས་ལྷག་པ་ཞིག་མི་འདུག་བ། འོ་དེ་འདྲ་ཡིན་དུས་ད་སྐྱབས་སུ་མཆིའོ། བྱིན་གྱིས་བརླབ་ཏུ་གསོལ་ཟེར་ཕྱག་འཚལ། སྤོས་ཕུལ། མར་མེ་ཕུལ། མང་པོ་ཞིག་བྱས་བསྡད་པ་ཡིན་ན་ཡང་ང་ཚོ་ལག་ལེན་དེ་ཞེ་འདོད་དང་ལག་ལེན་དེ་ཕྱིན་ཅི་ལོག་ཏུ་སོང་བ་ཡིན་ན་ཕྱག་འཚལ་བས་ཕན་གྱི་མ་རེད། མཆོད་པ་ཕུལ་བས་ཕན་གྱི་མི་འདུག་བ། ད་ཕྱག་འཚལ་བ་དེ་གནད་དུ་འགྲོ་བ་ཅིག་རེད་འདུག་བ། དཀར་མེ་གཅིག་ཕུལ་བ་ཡིན་ན་ཡང་དེ་གནད་དུ་འགྲོ་བ་ཅིག་སྤོས་རྐང་གཅིག་ཕུལ་བ་ཡིན་ན་ཡང་ཤེས་རབ་རྣམ་པར་དག་པ་ཅིག་གིས་རྩིས་ཟིན་པའི་ཐོག་ནས་ཕུལ་བ་ཡིན་ན། ཉམས་ལེན་ཐམས་ཅད་དེ་རྡོག་གཅིག་ཏུ་ཚུར་བསྒྲིལ་ནས་བསྟན་པ་ཐམས་ཅད་འགག་མེད་དུ་རྟོགས་པའི་ཆེ་བ་དེ་དེ་ནས་ཡོང་གི་ཡོད་རེད། གསུང་རབ་གདམས་ངག་ལ་འཆར་བ་ཡང་དེ་རེད། འོ་དེ་འདྲ་ཞིག་གི་ཐོག་ནས་ད་ཅིག་གྲངས་ཀ་མང་པོ་ཅིག་དང་དུས་ཚོད་མང་པོ་ཞིག་སྐྱེལ་མ་དགོས་པ་བྱས་ནས་འགག་ལ་དྲིལ་ནས་ལག་ཏུ་ལེན་ཤེས་ན། འོ་དེ་ནི་ད་སངས་རྒྱས་ཀྱི་བསྟན་པ་རྣམ་དག་ལ་ཉམས་ལེན་བྱེད་པ་དེ་ཡོང་གི་རེད། འོ་དེ་གསུང་གི་ཡོད་རེད། ད་དེ་ང་དང་ང་འདྲ་བའི་ལས་དང་པོ་པ་རྣམས་ང་རང་ཚོ་དྲན་གསོ། ཁ་སང་མི་ལ་རས་པས་གསུངས་པ་ནང་ལྟར་གྱི་ཉམས་མ་བདེ་ན་ཉམས་ཅན་དང་གོ་བསྡུར་བྱེད། གྲོགས་ཉམས་ཅན་གྱིས་གོ་བསྡུར་སེམས་ལ་ཕན། ཉམས་མཚམས་མཚམས་ལ་ང་ཚོ་བགྲོ་གླེང་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ། དེ་ཡང་རྣམ་པ་ཚོས་མཁྱེན་གྱི་ཡོད་མ་རེད། ངས་གསལ་བཤད་བྱས་པ་ཡིན་ཟེར་བ་མ་རེད། ད་བགྲོ་གླེང་ཟེར་ཡ་དེ་དེ་རེད་བ། ཞིག་གི་བགྲོ་གླེང་བྱེད་དགོས་ཀྱི་ཡོད་རེད། སྐབས་སྐབས་སུ་ཡང་ང་ཚོ་གཅིག་གཅིག་ལ་དྲན་གསོ་བཏང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། འོ་དེ་བྱས་ནས་གོ་སྐབས་ཅིག་གནང་བྱས་ནས་ཞུ་བ་ཡིན། འདུལ་བ་གཞིའི་བོང་བུ་61པ་རྒྱལ་པོ་གཟུགས་ཅན་སྙིང་པོ་ཞེས་བྱ་བའི་མན་ངག་ལ་བ་བྱ་བ་ལ།